གསང་བའི་གནས་ཚུལ་གསེད་བཀྲོལ་བྱེད་མཁན་གྱི་སྒྲིག་འཛུགས་ཝི་ཀི་ལི་ཁི་སི་གསར་འཛུགས་གནང་མཁན་དང་ཨོ་སི་ཀྲི་ལི་ཡ་ཡི་མི་སེར་ཡིན་པ་ཇུ་ལི་ཡ་ཨ་སང་ཇི་ལ་2010་ལོ་ལ་ཨ་རི་ཡི་དམག་དོན་དང་ཕྱི་འབྲེལ་སྐོར་གྱི་གསང་བའི་ཡིག་ཆ་འབུམ་7་ལྷག་ཕྱི་ལོགས་སུ་གྱར་བཅུག་ཡོད་པའི་ཉེས་འཛུགས་ཕོག་ཡོད་པ་དང་། དེ་ནི་ཨ་རིའི་ལོ་རྒྱུས་ཐོག་ལ་གསང་བའི་ཡིག་ཆ་ཕྱི་ལ་གྱར་བའི་དོན་རྐྱེན་ཆེ་ཤོས་ཤིག་ཆགས་ཡོད་པ་རེད། ཨ་རི་ཡི་ཁྲིམས་འཛིན་ལས་ཁུངས་ཀྱིས་ཨ་སང་ཇི་གིས་2010་ལོ་ནས་བཟུང་ཨ་རི་ཡིས་ཨི་རག་དང་ཨ་ཧྥི་གྷ་ནི་སི་ཐན་ནང་གི་གནས་ཚུལ་ཚུད་པའི་ཨ་རི་ཡི་དམག་དོན་དང་ཕྱི་འབྲེལ་སྐོར་གྱི་གསང་བའི་ཡིག་ཆ་གལ་ཆེན་པོ་འབུམ་7་ལྷག་ཕྱི་ལ་གྱར་བཅུག་ཡོད་པ་དང་། མ་གཞི་ཁོ་ལ་ལོ་ངོ་175་རིང་གི་བཙོན་འཇུག་གི་ཁྲིམས་ཆད་ཕོག་སྲིད་པ་བརྗོད་འདུག་ཡིན་ནའང་ཨ་རི་ཡི་བྱང་མ་རི་ཨ་ན་གླིང་ཕྲན་གྱི་ཁྲིམས་ཁང་ཞིག་གིས་རེས་གཟའ་ཟླ་བའི་ཉིན་ལ་སྤེལ་བའི་ཡིག་ཆ་ཞིག་ལས། ད་ལོ་ལོ་ན་52་ཡིན་པའི་ཨ་སང་ཇི་གིས་སོ་སོ་ཡི་གསང་བའི་ཡིག་ཆ་བསྡུ་རུབ་དང་བརྒྱུད་སྤེལ་བྱས་པའི་ནག་ཉེས་ངོས་ལེན་བྱས་ཡོད་པ་དང་། གནས་ཚུལ་ཐོན་གསལ་ལྟར་ན། ཨ་སང་ཇི་རེས་གཟའ་ཟླ་བའི་ཉིན་ལ་ཁོ་རང་བཙོན་འཇུག་བྱེད་སའི་བྷའོ་མ་ཤི་བཙོན་ཁང་ནས་ཕྱི་ལོགས་སུ་ཐོན་ཏེ། དབྱིན་ཇི་ཡི་ཆེས་མཐོའི་ཁྲིམས་ཁང་གི་ཁག་ཐེག་འོག་ཏུ་གནམ་གྲུ་ལ་བསྡད་ནས་ཨ་རི་ཡི་སའི་ཕན་གླིང་ཕྲན་ཕྱོགས་སུ་ཕྱིན་ཡོད་པ་དང་། དེ་རིང་རེས་གཟའ་ལྷག་པའི་ཉིན་ལ་ས་གནས་དེ་ཡི་ཁྲིམས་ཁང་གིས་ཁྲིམས་ཐག་བཅད་ནས་གློད་གྲོལ་ཐོབ་པའི་རྗེས་སུ་སོ་སོ་ཡི་རྒྱལ་ཁབ་ཨོ་སི་ཁྲི་ལི་ཡ་ཡི་ནང་ལ་ལོག་རྒྱུ་ཡིན་པ་རེད། ད་ལན་ཁྲིམས་ཐག་གཅོད་སའི་ཁྲིམས་ཁང་ནི་ཨ་རི་ཡི་མངའ་ཁོངས་ཡིན་པ་གང་ཞིག་ལ་ཨོ་སི་ཁྲི་ལི་ཡ་དང་ཐག་ཉེ་ས་ལ་ཡོད་པའི་ཨ་རི་ཡི་བྱང་མ་རི་ཡ་ན་གླིང་ཕྲན་གྱི་ས་གནས་ཁྲིམས་ཁང་ཞིག་ཡིན་པ་དང་། གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་བ་སོགས་རྙོག་དྲ་མང་པོ་མི་ཡོང་རྒྱུ་ཡི་ཆེད་དུ་ཡིན་པ་དང་། དོན་དག་དེ་གང་མགྱོགས་ཐག་གཅོད་ཡོང་ཆེད་དུ་ཨ་རི་ཡི་ཁྲིམས་ཁང་དེ་འདྲ་ཞིག་བདམས་པ་རེད་ཅེས་འགྲེལ་བརྗོད་བྱས་བཞག་འདས་པའི་མི་ལོ་14་ཡི་རིང་ལ་ཁྲིམས་དོན་དཀའ་རྙོག་མང་དག་ཞིག་བརྒྱུད་དགོས་བྱུང་ཡོད་པའི་ཇུ་ལི་ཡ་ཨ་སང་ཇི་ལ་དང་ཐོག་2010་ལོ་ལ་དབྱིན་ཇི་ཡི་ནང་ཆགས་སྲེད་དང་འབྲེལ་བའི་ཉེས་མིང་འོག་ཏུ་འཛིན་བཟུང་ཐེབས་ཡོད་པ་དང་། དེའི་རྗེས་སུ་ཉེས་འཛུགས་དེ་ཕྱིར་འཐེན་བྱས་ཡོད་ཀྱང་། ཁོ་པ་སུ་ཝེ་ཏན་ལ་རྩིས་སྤྲོད་མི་བྱ་རྒྱུ་ཡི་ཆེད་དུ་ཨེ་ཁ་ཌོར་གྱི་དབྱིན་ཇི་ཡི་ནང་བཅའ་སྡོད་གཞུང་ཚབ་ཁང་ལ་ལོ་ངོ་7་གྱི་རིང་ལ་གབ་ནས་བསྡད་དགོས་བྱུང་ཡོད་པ་རེད། དེ་ནས་2019་ལོ་ལ་ཨེ་ཁ་ཌོར་གྱིས་ཨ་སང་ཇི་གི་ཆབ་སྲིད་སྐྱབས་བཅོལ་ལ་ངོས་ལེན་མ་བྱས་པར་དབྱིན་ཇི་ཡི་ཉེན་རྟོག་པ་གཞུང་ཚབ་ཁང་ལ་ཡོང་བཅུག་ནས་ཁོ་པ་འཛིན་བཟུང་བྱེད་བཅུག་ཡོད་པ་དང་། ཁོ་པ་ལོ་ངོ་5་ཡི་རིང་ལ་བྷའོ་མ་ཤི་བཙོན་ཁང་ནང་ཚུད་པའི་ཞོར་ལ་ཨ་རི་ཡི་ནང་ཉེས་ཆད་རྩིས་སྤྲོད་རྩིས་ལེན་བྱ་རྒྱུ་ཡི་ཐག་གཅོད་ལ་སྔ་ཕྱི་ཞུ་གཏུག་རིམ་པ་བྱས་ཡོད་པ་རེད། ད་ལོ་ཡི་སྤྱི་ཟླ་3་པའི་ནང་དབྱིན་ཇི་ཡི་ཁྲིམས་དཔོན་གྱིས་ཁོ་པ་ཨ་རི་ལ་རྩིས་སྤྲོད་བྱ་རྒྱུ་ཡི་ཐག་གཅོད་དེ་སྤྱི་ཟླ་5་པའི་བར་དུ་ཕྱིར་འགྱངས་བྱས་ཡོད་པ་དང་། ཨ་རི་ཡི་ཕྱོགས་ནས་ཨ་སང་ཇི་ལ་སྲོག་ཁྲིམས་མི་གཅོད་རྒྱུ་ཡི་ཁས་ལེན་བྱ་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ཟླ་བ་གོང་མའི་ཟླ་དཀྱིལ་ཙམ་ལ་དབྱིན་ཇི་ཡི་ཁྲིམས་དཔོན་གཉིས་ཀྱིས་ཨ་རི་ཡིས་མཁོ་སྤྲོད་བྱས་པའི་བདེན་དཔང་འདང་ངེས་མེད་པ་རྒྱུ་མཚན་དུ་བྱས་ནས་ཨ་སང་ཇི་ལ་ཞུ་གཏུག་བྱ་རྒྱུ་ཡི་ཆོག་མཆན་སྤྲད་ཡོད་པ་རེད། ཨ་སང་ཇི་གི་བཟའ་ཟླ་སི་ཏེ་ལ་ཨ་སང་ཇི་གིས་ཀྱང་སྒེར་གྱི་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཐོག་ལ་ཨ་སང་ཇི་ལ་ད་ནས་བཟུང་རང་དབང་ཐོབ་སོང་། འདས་པའི་ལོ་ངོ་མང་པོ་ཡི་རིང་ལ་ཁོ་ལ་དོ་སྣང་དང་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་འདུག་མི་མང་པོས་ཨ་རིའི་གཞུང་གིས་ཨ་སང་ཇི་ལ་ཉེས་འཛུགས་བྱས་པ་དེ་ནི་སྨྲ་བརྗོད་རང་དབང་ལ་དོ་ཕོག་བཏང་བ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཀྱང་། ཨ་རིའི་གཞུང་གིས་ཨ་སང་ཇི་གི་གསང་བའི་ཡིག་ཆ་གལ་ཆེན་པོ་མང་པོ་བསྐུར་བཤེར་བྱས་ཏེ་ཕྱི་ལ་གྱར་བཅུག་ཡོད་པ་དེས་མི་མང་པོའི་ཚེ་སྲོག་ལ་ཉེན་ཁ་བཟོས་ཡོད་པ་བརྗོད་འདུག་གོང་ཞུས་ཀྱི་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།